རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་བྱུང་བའི་1989ལོའི་མང་གཙོའི་ལས་འགུལ་དེ་ལ་རྒྱ་ནག་གིས་དྲག་གནོན་བྱས་ཏེ་ལོ་20ཐམ་པ་འཁོར་གྱི་ཡོད། སྐབས་འདི་ལ་ལས་འགུལ་དེ་གི་ནང་དུ་དངོས་སུ་ཞུགས་མཁན་ཁག་ཅིག་གིས་སྐབས་དེ་གི་གནས་ཚུལ་ལ་བསྐྱར་ཞིབ་བྱས་ཏེ། རྒྱ་ནག་གི་ནང་དུ་མང་གཙོའི་ལམ་ལུགས་ཤིག་ཡོང་བའི་རེ་སྨོན་བྱེད་བཞིན་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཏུ་ངོ་སྤྲོད་བྱེད་རྒྱུ་རེད། ལོ་ངོ་20འི་གོང་དེ་རིང་གི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དམར་ཤོག་ཚོགས་པའི་དཔོན་པོ་ཧུའུ་ཡོ་པང་གྲོངས་དུས། དཔོན་པོ་འདས་པོར་གུས་འདུད་མྱ་ངན་ཞུ་བར་སློབ་ཕྲུག་ཕོ་མོ་དང་རྒྱ་མིའི་སྤྱི་དམངས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་འཛོམས་ཏེ། འདུ་འཛོམས་དེ་ནས་རྒྱ་ནག་གི་ལོ་རྒྱུས་སུ་བཀོད་པའི་ཟླ་བ་གཉིས་རིང་གི་གནམ་བདེ་སྒོ་མོ་ཆེའམ་ཐེ་ནན་མེན་མང་གཙོའི་ལས་འགུལ་གྱི་ངོ་རྒོལ་ཞེས་པ་དེ་འགོ་ཚུགས་འདུག། སྐབས་དེ་དུས་རྒྱ་ནག་གཞུང་གིས་བདེ་འཇགས་དང་ལྷིང་འཇགས་ཀྱི་དོན་ཚན་འོག་ངོ་རྒོལ་བྱེད་མཁན་རང་གི་སྤྱི་དམངས་སྟེང་དམག་མི་བཏང་ནས་མེ་མདའ་དང་ལྕགས་ཁྲབ་འཁོར་ལོ་སོགས་ཀྱིས་དམར་གསོད་ཚབས་ཆེན་བཏང་བའི་བྱུང་རྐྱེན་དེར་ཐེ་ནན་མེན་དམར་གསོད་ཆེན་པོ་ཞེས་ཡང་གྲགས་ཡོད་པ་རེད། ད་བར་རྒྱ་ནག་གི་སློབ་གྲྭ་ཁག་གི་ཀློག་དེབ་སོགས་ནང་བྱུང་རྐྱེན་དེའི་སྐོར་གང་ཡང་མ་བཀོད་པ་མ་ཟད། རྒྱ་ནག་གཞུང་གིས་རང་གི་མི་མང་གི་དམར་གསོད་དེ་ངོས་ལེན་ཆ་ཚང་བ་མ་བྱས་པར། སྐབས་དེ་དུས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དང་ཉེ་འགྲམ་གྱི་ལམ་གཞུང་སོགས་ནང་གང་བྱུང་བའི་ཐད་མང་ཚོགས་དང་གཞུང་འབྲེལ་གྱི་གླེང་སློང་འཆར་གཞི་གོ་རིམ་ལྡན་པའི་ངང་སྔོན་འགོག་བྱེད་ཀྱི་ཡོད་པ་རེད་འདུག། འོན་ཀྱང་བྱིས་གྲོགས་ཡོངས་ཀྱིས་ལོ་20འི་རྗེས་སྐབས་དེ་དུས་ཀྱི་མིག་མཐོང་གནས་ཚུལ་སྤེལ་བཞིན་འདུག། 89年这儿开枪，您知道吧？ ཁྱེད་རང་ཚོས་སྤྱི་ལོ་1989ལོར་ས་ཆ་དེར་མེ་མདའ་བརྒྱབ་པའི་གནས་ཚུལ་དེ་ཚོ་དྲན་གྱི་འདུག་གམ། དྲན་གྱི་འདུག། དྲན་གྱི་འདུག། བྱིས་གྲོགས་ཡོངས་ཀྱིས་རྒྱ་མིའི་མི་མང་སྟོང་ཚོ་གཞན་དང་ལྷན་དུ་སློབ་ཕྲུག་གི་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཤིང་། ལས་ཀ་ལས་གྲོལ་རྗེས་རྐང་འཁོར་བཞོན་ཏེ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གཡས་གཡོན་ལ་རུག་རུག་བྱས་ཏེ་འཛོམས་པའི་མི་ཚོགས་སར་ངོ་རྒོལ་ལས་འགུལ་གྱི་སྐོར་སྐད་ཆ་བཤད་པར་བསྐྱོད་ཡོད་པ་རེད་འདུག། ཨ་བོའི་ཆེད་ལས་པ་བྱིས་གྲོགས་ཡོངས་ནི་འདས་ལོ་ལོ་ན་33སོན་ཡོད་པ་དང་། གཉེན་སྒྲིག་ཟིན་པ་མ་ཟད་ཕྲུ་གུ་གཅིག་གི་ཕར་གྱུར་ཚར་འདུག། དུས་དེའི་དམག་མིའི་གནོན་སྡོམ་ཚབས་ཆེན་དེའི་རྗེས་ཁོང་གི་མི་ཚེའི་འཚོ་བ་སྟབས་བདེ་སྐྱིད་པོ་ཞིག་ཡོད་པ་དེ་གཏན་དུ་དོར་འདུག། 89འི་སྤྱི་ཟླ་6པའི་ཚེས་3དགོང་མོ་བྱིས་གྲོགས་ཡོངས་རང་གི་རྐང་འཁོར་བཞོན་ཏེ་ནང་དུ་ལོག་སྐབས་གནས་ཚུལ་ཆེན་པོ་ཞིག་བྱུང་ཡོད་པ་སྟེ། གཡས་གཡོན་གྱི་གཏམ་གླེང་ལས་མི་དམངས་བཅིངས་འགྲོལ་དམག་མི་གོ་མཚོན་ཐོག་གོ་ལག་བསྒྲིགས་ཏེ་རྒྱལ་ས་པེ་ཅིང་ནང་སླེབས་ཡོད་པ་དང་། གྲོང་ཁྱེར་གྱི་ནུབ་ཕྱོགས་སུ་མེ་མདའ་བརྒྱབ་འགོ་ཚུགས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་འདུག། མེ་འཕེན་དང་ལྕགས་ཁྲབ་འཁོར་ལོའི་ལྡིར་སྒྲའི་མདུན་དུ་རང་སྲོག་སྐྱོབ་ཕྱིར་མི་མང་གཞན་དང་མཉམ་དུ་བྲོས་པའི་སྐབས། བྱིས་གྲོགས་ཡོངས་ལ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ནས་འདོམ་པ་འགའ་ཤས་ཤིག་གི་ས་ཐག་ཏུ་སྲང་ལམ་ཞིག་ནང་ཉེན་གཡོལ་གནས་རྙེད་འདུག། འོན་ཏེ་སྲང་ལམ་ད་གའི་ནང་རང་གི་གཞུང་གི་དམག་མིའི་དོས་སྐྱེལ་རླངས་འཁོར་ཞིག་ནས་མེ་མདའི་མདེའུ་ཞིག་ཁོ་རང་གི་རྐང་པར་ཕོག་འདུག། ཐད་ཀར་རྨས་ཤིང་ལུས་དུས་ཉེ་འགྲམ་གྱི་ཁྱིམ་ཚང་ཁག་ནང་གི་མི་ཚོས་མིག་ཕར་བལྟས་ཏེ་སྒེའུ་ཁུང་བརྒྱབ་པ་ལོ་20འི་རྗེས་བྱིས་གྲོགས་ཡོངས་ཀྱི་སྲང་ལམ་ཀྲང་ཨན་ཞེས་པ་ད་གའི་སྟེང་ལངས་ཏེ་དྲན་གསོ་བྱེད་ཀྱི། 所以现在我站在这里还历历在目。 ང་ས་ཆ་དེར་ལངས་དུས་འདས་པའི་གནས་ཚུལ་རྣམས་ངའི་མིག་གི་མདུན་ལ་འཆར་གྱི་འདུག། ད་དུང་སེམས་ཀྱི་གཏིང་ལ་སྡུག་བསྔལ་སྐྱེས་པ་དང་། དམག་མི་ཚོས་མེ་མདའ་འཁྱེར་ཏེ་ནུབ་ཕྱོགས་ནས་རྒྱུགས་ཡོང་སྟེ་མི་ལ་མེ་མདའ་བརྒྱབ་པ་དང་། ང་འདིར་རྨས་ནས་རིལ་བསྡད་ཡོད། འདི་གར་སྡོད་མཁན་གྱི་ཁྱིམ་ཚང་ཚང་མས་སྐད་སྒྲ་གོ་ཡོད་ན་ཡང་ཁོང་ཚོས་སྒོ་དང་སྒེའུ་ཁུང་བརྒྱབ་ནས་ཡར་བྱས་མ་བྱུང་། 窗户都关着。 བྱིས་གྲོགས་ཡོངས་ནི་རྒྱ་ནག་གི་དམར་ཤོག་ཚོགས་པ་དང་མའོ་ཙེ་ཏུང་ཡང་དག་པ་ཡིན་པར་ཡིད་ཆེས་བྱས་ཏེ་འཚར་ལོངས་བྱུང་ཡོད་པ་དང་། དགོང་མོ་དེར་བསམ་ཚུལ་དེར་འགྱུར་ལྡོག་ཆེན་པོ་བྱུང་འདུག། 我说我就能挨枪，他们还真开枪，而且所以说当时这一幕一幕，坦克就那么压。 ཁོང་ཚོས་ང་ལ་མེ་མདའ་རྒྱག་གི་རེད་བསམ་པ་བསམ་ཡུལ་ལས་མེད། ཡིན་ན་ཡང་བརྒྱབ་སོང་། མིའི་སྒང་ལ་ལྕགས་ཁྲབ་འཁོར་ལོ་བཏང་སོང་། གནས་ཚུལ་དེ་ཚོ་བྱུང་ནས་མི་ལོ་20ཕྱིན་ཟིན་པ་རེད། མི་ལོ་50ཕྱིན་ན་ཡང་ངས་གནས་ཚུལ་དེ་ཚོ་བརྗེད་ས་མ་རེད། 你说20年，他再过50年，只要我活着也不能忘。 ང་མ་ཤི་བར་གནས་ཚུལ་དེ་ཚོ་བརྗེད་སྲིད་ཀྱི་མ་རེད། 1989འི་སྤྱི་ཟླ་6པའི་ནང་རྒྱ་ནག་གཞུང་གི་ནོར་འཁྲུལ་བཟོས་པ་དེ་ཚོ་རྒྱ་ནག་གཞུང་གིས་ངོས་ལེན་སོགས་བྱས་པའི་རེ་བ་བཅང་རྒྱུ་བྱིས་གྲོགས་ཡོངས་ཀྱིས་ཡུན་རིང་ནས་མཚམས་བཅད་ཚར་འདུག་སྟེ། དོན་རྐྱེན་དེ་རྒྱལ་རབས་ལོ་རྒྱུས་ནས་བསུབ་རྒྱུ་དང་མི་མང་ཁ་གྲག་མ་བཅུག་པ་སོགས་བྱས་མི་ཉན་པ་བྱིས་གྲོགས་ཡོངས་ཀྱིས་ཡིད་ཆེས་བརྟན་པོ་བྱེད་བཞིན་འདུག། 它既是一个大屠杀 ས་ཆ་དེར་མི་མང་པོ་སྡེབ་གསོད་བཏང་བ་མཐོང་རྒྱུ་འདུག། དེ་ནི་དམར་ཤོག་ཚོགས་པའི་བྱས་ཉེས་རེད། གལ་ཏེ་ཁོ་རང་ཚོས་ནོར་འཁྲུལ་ངོས་ལེན་མ་བྱས་ཚེ། ཇི་སྲིད་བར་དུ་ངས་དེའི་སྐོར་ལ་སྐད་ཆ་བཤད་ཀྱི་ཡིན། མི་གསོད་ཁྲག་སྦྱོར་དེ་དང་དེ་འདྲའི་ནང་ཤི་མཁན་ཚོའི་ཆེད་དུ་ང་ཚོས་བདེན་པ་དག་སྐྱེལ་གྱིས་བྱས་ཉེས་སེལ་བའི་འབྲས་བུ་འཚོལ་དགོས། དེ་ནི་ང་ལ་ཡོད་པའི་འགན་འཁྲི་ཞིག་རེད་བསམ་གྱི་འདུག། 89འི་དོན་རྐྱེན་རྗེས་བྱིས་གྲོགས་ཡོངས་སྨན་ཁང་དུ་ཡུན་རིང་ལྷག་ཅིང་མེ་མདའི་མདེའུ་ཕོག་སའི་རྐང་པ་བཅད་དགོས་འཁེལ་འདུག། དེ་རྗེས་བྱིས་ཡི་འཚོ་ལས་མེད་པ་ཆགས་ཤིང་ཆུང་མས་བུ་ཁྲིད་དེ་ཁོ་རང་བཞག་འདུག། བྱིས་ཡི་ཁ་རོག་མ་བསྡད་པའི་རྐྱེན་གྱིས་ཁོང་བདེ་འཇགས་མི་སྣའི་བརྙས་བཅོས་བྱེད་ཡུལ་དུ་གྱུར་ཡོད་པ་དང་། དེང་སེམས་རྣལ་དུ་ཕབ་པར་བློ་གཏད་ཡེ་ཤུ་ཆོས་ལུགས་ལ་བཅོལ་ཞིང་རྒྱ་ནག་གཞུང་གི་ཆོག་མཆན་མེད་པའི་ཡེ་ཤུ་ཆོས་སྡེ་ཞིག་གི་ཁོངས་སུ་ཞུགས་འདུག། རྐང་པ་བཅད་དགོས་ཆགས་པའི་སེམས་སྡུག་ཆེ་ཡང་རྒྱ་མིའི་དམག་མིས་རྒྱ་མི་རང་ཉིད་ཀྱི་མི་མང་ལ་མེ་མདའ་རྒྱག་སྲིད་པའི་ཤེས་རྟོགས་ཀྱི་སེམས་སྡུག་ཆེ་བ་ཡོད་པ་ཁོང་གིས་བརྗོད་བཞིན་འདུག། ཐའི་ལན་གྱི་ནང་གི་རྔམ་སྟོན་ཁྲོམ་སྐོར་བ་དག་གིས་སྲིད་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་དེ་རེ་ཞིག་ལ་མཚམས་འཇོག་བྱས་ཡོད། རྔམ་སྟོན་ཁྲོམ་སྐོར་དེ་དག་གི་ནང་དུ་ཟིང་ཆ་བྱུང་སྟེ་མི་གཉིས་ཀྱི་ཚེ་སྲོག་ཤོར་ནས་ཉུང་མཐར་ཡང་མི་100་ཐམ་པ་ལ་རྨས་སྐྱོན་ཕོག་པ་རེད། ཚི་ལན་དམར་པོ་གོན་མཁན་འདི་དག་ནི་སྲིད་བློན་གྱི་གོ་གནས་ནས་མར་ཡིབ་པའི་ཐ་ཁི་སིན་ཤི་ན་ཝ་ཁྲ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ལ། གཟའ་མིག་དམར་གྱི་ཉིན་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་འགོ་ཁྲིད་རྣམས་ཀྱིས་ལས་འགུལ་དེ་མཚམས་འཇོག་བྱེད་རྒྱུའི་འབོད་སྐུལ་བརྒྱབ་རྗེས། ངོ་རྒོལ་བྱེད་མཁན་རྣམས་སྲིད་བློན་ལས་ཁུངས་ཀྱི་ཕྱི་ལོགས་ནས་ཕྱིར་འཐེན་བྱས་པ་རེད། རྒྱལ་ས་བེང་ཀོག་གི་ནང་གི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་འགོ་ཁྲིད་དག་ལས་ཉུང་མཐར་ཡང་གཉིས་ཀྱིས་སྲིད་གཞུང་ལ་མགོ་འདོགས་བྱས་པ་དང་། གཞུང་ཕྱོགས་མི་སྣས་འདྲི་རྩད་བྱེད་པར་ཁྲིད་ཡོད། དེ་ཡང་རྔམ་སྟོན་ཁྲོམ་སྐོར་བྱེད་མཁན་སྟོང་ཕྲག་གཉིས་ལྷག་རྒྱལ་སའི་ནང་གི་སྲིད་གཞུང་ལས་ཁུངས་ཕྱི་ལོགས་སུ་འདུ་འཛོམས་བྱས་པའི་སྐབས་སུ། རྒྱལ་ཁབ་ཀྱི་དམག་དཔུང་གིས་མཐའ་ནས་ཡོངས་སུ་བསྐོར་བའི་རྐྱེན་གྱིས། རྔམ་སྟོན་ངོ་རྒོལ་བྱེད་མཁན་རྣམས་ཀྱིས་ཕྱིར་འཐེན་བྱེད་རྒྱུའི་ཐག་བཅད་པ་རེད། རྔམ་སྟོན་ཁྲོམ་སྐོར་བྱེད་མཁན་རྣམས་ཀྱིས་སྲིད་བློན་ཨ་བྷི་སི་ཊི་བི་ཇ་ཇི་བ་གི་ལས་ཁུངས་ཀྱི་འཁྲིས་སུ་བདུན་ཕྲག་གསུམ་ཙམ་གྱི་རིང་གུར་བརྒྱབ་ནས་བསྡད་དེ་ངོ་རྒོལ་བྱས་པ་དང་། སྲིད་བློན་གྱི་གོ་གནས་ནས་མར་ཕབ་སྟེ། རྒྱལ་ཡོངས་འདེམས་བསྐོ་བྱེད་དགོས་པའི་རེ་བ་བཏོན་ཡོད། སྲིད་བློན་གྱིས་མང་ཚོགས་ལ་ངན་སྐུལ་བྱས་ཏེ་དཀྲུག་ཤིང་བཟོ་མཁན་རྣམས་ནི་ཁྲིམས་ལ་སྐྱེལ་རྒྱུ་ཡིན་པ་དང་། རྒྱལ་ཕམ་གྱི་ཁྱད་པར་གང་ཡང་བྱུང་མེད་ཅེས་གསུངས་ཡོད། แม้ว่าเหตุการณ์จะได้คลี่คลายไปในลักษณะนี้ ད་ལྟ་གནས་སྟངས་ཞི་འཇམ་དུ་གྱུར་ན་ཡང་། འདི་ནི་ཚོགས་པའམ་ཤོག་ཁག་གང་རུང་ཞིག་གི་རྒྱལ་ཁའམ་ཡང་ན་ཕམ་ཁ་ནི་མིན། གལ་ཏེ་འདི་རྒྱལ་ཁ་རུ་མཐོང་བ་ཡིན་ཚེ། དེ་ནི་སྤྱི་ཚོགས་ཀྱི་རྒྱལ་ཁ་ཡིན་ལ། ཞི་བདེ་དང་སྒྲིག་ཁྲིམས་སླར་གསོ་བྱས་པའི་རྐྱེན་གྱིས་ཡིན། རྔམ་སྟོན་ཁྲོམ་སྐོར་བྱེད་མཁན་དག་ནི་སྐུ་ཞབས་ཐ་ཁི་སིན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་དང་། ཕྱི་རྒྱལ་དུ་བཙན་བྱོལ་དུ་ཡོད་པའི་སྲིད་བློན་ཟུར་པ་ཁོང་གིས་གསར་བརྗེ་བྱེད་དགོས་པའི་འབོད་སྐུལ་བརྒྱབ་སྟེ། ཁོ་རང་ཕྱིར་ཡོང་ནས་རྒྱལ་ཁབ་ཀྱི་གཞུང་སྐྱོང་སྲིད་པ་ཤུགས་སྟོན་བྱས་ཡོད་པ་རེད། ཕྱི་ལོ་2006་གི་ལོར་སྐུ་ཞབས་ཐ་ཁི་སིན་ལ་ལྐོག་ཟ་རུལ་སུངས་དང་བདག་དབང་ལོག་པར་སྤྱད་པའི་ཉེས་འཛུགས་ཀྱི་འོག་ཏུ། དམག་དཔུང་གིས་ཁོ་རང་གོ་གནས་ནས་མར་གཡུགས་པ་དང་། དེ་ནས་བཟུང་སྟེ་རྒྱལ་ཁབ་དེར་ཆབ་སྲིད་ཀྱི་ཟིང་ཆ་མཚམས་ཆད་མེད། བྱང་ཁོ་རེ་ཡ་ཡིས་རྒྱལ་ཁབ་སྒྲིག་འཛོམས་ཀྱི་གྲོས་མོལ་ཚོགས་འདུ་གི་ཁྲོད་ནས་ཕྱིར་འཐེན་བྱེད་རྒྱུ་དང་། དེ་བཞིན་དུ་རྡུལ་ཕྲན་གྱི་ལག་རྩལ་ཇེ་མཐོར་གཏོང་རྒྱུ་ཡིན་ཞེས་བཤད་དེ། ཟླ་བ་འདི་གི་ཟླ་སྟོད་དུ་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱས་པ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁ་རྡུང་བཏང་ནས་གསལ་བསྒྲགས་སྤེལ་བ་དེར་ངོ་རྒོལ་བྱས་ཡོད་པ་རེད། བྱང་ཁོ་རེ་ཡ་གི་གཞུང་འབྲེལ་གསར་འགྱུར་ལས་ཁུངས་ཀྱིས་གཟའ་མིག་དམར་གྱི་ཉིན་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ཤིག་འགྲེམས་སྤེལ་བྱས་པའི་ནང་། བྱང་ཁོ་རེ་ཡ་ཡིས་རྡུལ་ཕྲན་གྱི་ལས་འཆར་བསྐྱར་དུ་འགོ་འཛུགས་རྒྱུ་ཡིན་ཞེས་བཀོད་ཡོད། དེ་ཡང་བྱང་ཁོ་རེ་ཡ་ཡིས་ཉེ་ཆར་རྒྱང་ཐག་རིང་པོ་ལ་སླེབས་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་ཁ་རྡུང་བཏང་བ་ལ་བརྟེན་ནས། བྱང་ཁོ་རེ་ཡ་ཡིས་དེ་ལ་ཡ་ལན་སློག་པ་ཞིག་ཡིན་པ་རེད། El Consejo de Seguridad condena བྱང་ཁོ་རེ་ཡ་ཡིས་ཕྱི་ལོ་2009་གི་ཟླ་བ་4་པའི་ཚེས་5་གི་ཉིན་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དེ་ལ་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་ཁ་རྡུང་གཏོང་བ་ཡིན། ར་ཤི་ཡ་ཡིས་གཟའ་མིག་དམར་གྱི་ཉིན་བྱང་ཁོ་རེ་ཡ་གི་ཐག་གཅོད་དེ་ནི་བློ་འགྱོད་ཡོད་པ་ཞིག་རེད་ཅེས་བཤད་ཡོད་པ་དང་། རྒྱ་ནག་གིས་ཕྱོགས་ཚང་མས་བློ་གཟུ་བོ་དང་ཚོད་འཛིན་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་བདེ་འཇགས་ལྷན་ཚོགས་ཀྱི་གཏན་འཇགས་ཁོངས་མི་ཡིན་པའི་བདག་དབང་བེད་སྤྱོད་བྱས་ཏེ། བྱང་ཁོ་རེ་ཡ་ལ་ཉེས་ཆད་གཅོད་པའི་དངོས་གཞིའི་གྲོས་ཆོད་འཇོག་རྒྱུ་བཀག་འགོག་བྱས་པ་རེད། ཡིན་ན་ཡང་གྲོས་ཆོད་ཀྱི་རིམ་པ་དམའ་ཙམ་ཡིན་པའི་སྲིད་འཛིན་གྱི་གསལ་བསྒྲགས་ལ་རྒྱབ་སྐྱོར་བྱས་ཡོད། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཁོངས་གཏོགས་རྒྱལ་ཁབ་15་བོ་ཡིས་གཟའ་ཟླ་བའི་ཉིན་བྱང་ཁོ་རེ་ཡ་ཡིས་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱས་པར་ཁ་རྡུང་གཏོང་རྒྱུའི་མོས་མཐུན་བྱས་པ་རེད། བྱང་ཁོ་རེ་ཡ་ཡིས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་1718་དེ་ལག་བསྟར་ཡོང་བ་ཡོང་ཆེད། གལ་ཏེ་མུ་མཐུད་དུ་སྲུང་བརྩི་མ་བྱས་པ་ཡིན་ན། དཔལ་འབྱོར་ཉེས་ཆད་གཅོད་སྲིད་པ་ཡིན་ཞེས་འཇིགས་སྣང་ཀྱང་བསྐུལ་ཡོད། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གསལ་བསྒྲགས་ཀྱི་ནང་དུ། ད་རུང་བྱང་ཁོ་རེ་ཡ་གི་མཚོན་ཆ་རྩིས་མེད་དུ་གཏོང་བའི་ཐད་ཀྱི་རྒྱལ་ཁབ་སྒྲིག་འཛོམས་ཀྱི་གྲོས་མོལ་ཚོགས་འདུ་བསྐྱར་དུ་འཚོགས་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་རེད། ཨ་མེ་རི་ཀའི་གྲུ་དཔོན་ཞིག་མཚོ་ཐོག་གི་ཇག་པས་ཉི་མ་འགའ་ཞིག་གི་རིང་ལ་བཀག་ཉར་བྱས་པ་ལས་བསྐྱབས་རྗེས། སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་མཚོ་ཇག་གི་གནད་དོན་དེ་ཐག་གཅོད་བྱེད་རྒྱུའི་འབད་སེམས་བཅངས་ཡོད་ཅེས་གསུངས་ཡོད། དེ་བཞིན་དུ་སོ་མ་ལི་ཡ་ནང་གི་ངོ་རྒོལ་གྱེན་ལོག་ཤོག་ཁག་ཅིག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཞིག་བསྡད་ཡོད་པའི་གནམ་གྲུ་ཞིག་ལ་འཇབ་རྒོལ་བྱས་པ་རེད། ཨ་མེ་རི་ཀའི་གྲུ་གཟིངས་ཀྱི་གྲུ་དཔོན་ཞིག་ནི་མཚོ་ཐོག་གི་ཇག་པས་བཀག་ཉར་བྱས་པའི་སྐབས་ཀྱི་འདྲ་པར་འདི་གསུམ་ནི་ཨ་རིའི་མཚོ་དམག་གིས་འགྲེམས་སྤེལ་བྱས་པ་རེད། གྲུ་དཔོན་རི་ཆར་ཌི་ཧྥི་ལི་ཕི་སི་ནི་གཟའ་ཉི་མའི་ཉིན་མཚོ་དམག་གི་མེ་མདའ་ཚ་བོ་འཕེན་མཁན་གྱིས་བསྐྱབས་པ་དང་། ཁོང་གིས་དམག་མི་རྣམས་ལ་ཐུགས་རྗེ་ཆེ་ཞུས་ཡོད། Thanks, guys. Thank you very much. སྲིད་འཛིན་ཨོ་བྷ་མ་ཡིས་གལ་ཏེ་གྲུ་དཔོན་གྱི་ཚེ་སྲོག་ལ་ཉེན་ཁ་འཕྲད་ཚེ། དམག་དཔུང་གིས་དམག་དོན་ལས་འགུལ་སྤེལ་དགོས་ཞེས་བཀའ་ཕབ་ཡོད། གཟའ་ཟླ་བའི་ཉིན་སྲིད་འཛིན་ཁོང་གིས་དམག་དཔུང་ལ་བསྟོད་བསྔགས་གནང་ནས། ཨ་རིའི་གཞུང་གིས་ས་ཁུལ་དེར་མཚོ་ཇག་ཚོད་འཛིན་བྱེད་པའི་འབད་སེམས་བཅངས་ཡོད་ཅེས་གསུངས་ཡོད། We're going to have to continue to work with our partners to prevent future attacks. ང་ཚོས་ངེས་པར་དུ་མུ་མཐུད་དུ་ལས་རོགས་གཞན་དག་དང་མཉམ་འབྲེལ་སྒོས། མ་འོངས་པ་ན་འཇབ་རྒོལ་འདི་རིགས་འབྱུང་རྒྱུ་སྔོན་འགོག་དང་། དེ་ལ་ཡ་ལན་སློག་པའི་གྲ་སྒྲིག་བྱེད་དགོས། ང་ཚོས་ད་རུང་ངེས་པར་དུ་མཚོ་ཐོག་ནས་ཇག་པ་རྒྱག་མཁན་ནི་ཁྲིམས་ལ་སྦྱར་ནས་ཁོ་ཚོའི་ནག་ཉེས་གསལ་བོ་བྱེད་དགོས། ཨ་རིའི་གཞུང་གིས་རྒྱལ་ཁབ་གཞན་དག་དང་མཉམ་འབྲེལ་གྱིས་ཁྲིམས་མེད་ལུགས་མེད་ཀྱི་གནས་སྟངས་དེ་བཅོས་ཐབས་བྱེད་ཀྱི་ཡོད་ཅེས་བཤད་ནས། དེ་ནི་མཚོ་ཇག་ཡོང་བཞིན་པའི་གཞི་རྩ་དེར་ཡིད་ཆེས་བྱེད་ཀྱི་ཡོད་ཟེར། སོ་མ་ལི་ཡ་གི་མཚོ་ཇག་རྣམས་ཀྱིས་ཁོ་ཚོའི་མི་གསུམ་བསད་པ་དེ་ལ་ཨ་རི་ལ་རོ་རྐྱེན་ལེན་རྒྱུ་ཡིན་ཞེས་འཇིགས་སྣང་བསྐུལ་ཡོད། ཨ་རིའི་གྲོས་ཚོགས་འཐུས་མི་རྡོ་ནེའོ་ཕེ་ནེ་ནི་སོ་མ་ལི་ཡ་གི་རྒྱལ་ས་མོ་ག་དི་ཤུ་གི་གནམ་ཐང་དུ་གཟའ་ཟླ་བའི་ཉིན་གནམ་གྲུར་འདུག་པའི་སྐབས་སུ་མེ་སྒྱོགས་ཀྱི་འཇབ་རྒོལ་བྱུང་བ་དང་། གྲོས་ཚོགས་འཐུས་མི་ཁོང་ལ་རྨས་སྐྱོན་གང་ཡང་བཟོ་ཐུབ་མེད། སྐུ་ཞབས་ཕེ་ནེ་ནི་སོ་མ་ལི་ཡ་གི་འགོ་ཁྲིད་དག་དང་མཇལ་འཕྲད་གནང་ནས་མཚོ་ཇག་གི་གནད་དོན་དང་རྒྱལ་ཁབ་དེ་གི་མ་འོངས་མདུན་ལམ་སོགས་ཀྱི་ཐད་ལ་བགྲོ་གླེང་བྱས་པ་རེད།